སྒྲ་རྟོག་སེལ་བའི་ཡུལ་ཅན་མིན་པ་ལ་གནོད་བྱེད་བསྟན་པ་དང་། སྒྲོ་འདོགས་དངོས་རྒྱུ་མེད་ན་སེལ་བའི་ཡུལ་ཅན་དུ་འགལ་བ་སྤོང་བ་ས་བཅད་གཉིས་ཡོད་རེད། ས་བཅད་གཉིས་ཀྱི་ནང་ན་ས་བཅད་དང་པོ་དེ་ནས་ཡོང་ངེས་དེ་རྩ་བ་དེ་རེད། ག་རེ་ཟ། རྗེས་སུ་དཔག་པ་ལས་བྱུང་དངོས་ཟེར་ཡ་དེ། རྗེས་སུ་དཔག་པ་ལས་བྱུང་དངོས། འཛིན་རྣམས་ཆོས་ཅན་ངེས་སྐྱེ་བའི། ཆོས་ཀུན་འཛིན་དེ་སེལ་བ་ལ། ཉེས་པ་འདི་ནི་ཐལ་མི་འགྱུར་ཟེར་ཡ་ཅིག་མི་འདུག་ཨོ་དེའི་གཞུང་དེ་ལ་བསྙད་པ་རེད་ད། རྒྱས་པ་ཇི་སྐད་བཤད་ས་དེ་ཞོག་ཟེར་ན། ཨོ་དེར་བཞག་པ་རེད། གོང་ལ། རྩ་བ་ལ་ཡར་བཞག་པ་རེད། རྩ་བ་ག་གི། ཞེ་སའི་ཁ་ཐུག་གི། རྗེས་སུ་དཔག་པ་ལས་བྱུང་དངོས། འཛིན་རྣམས་ཆོས་ཅན་ངེས་སྐྱེ་བའི། ཆོས་ཀུན་འཛིན་དེ་སེལ་བ་ལ། ཉེས་པ་འདི་ནི་ཐལ་མི་འགྱུར་ཞེས་པའི་གཞུང་དེ་ལ་ག་རེ་རེད། རྒྱས་པ་ཇི་སྐད་བཤད་ཅེས་ཟེར་ཡ་གི་རྒྱས་པ་ཇི་སྐད་བཤད་ས་གི་གཞུང་ཞིག་ཡོད་རེད་བ། གཞུང་དེ་དེར་བཞག་པ་རེད། ད་རྒྱལ་ཚབ་རིན་པོ་ཆེ་གིས་ཐར་ལམ་གསལ་བྱེད་ནང་བཞིན་བྱས་པ་ཡིན་ན། ཨ་ནི་རྩ་བ་ནང་ལ་རྒྱས་པ་ཇི་སྐད་བཤད་ཅེས་གསུང་ཡ་གི་རྒྱས་པ་ཇི་སྐད་བཤད་ས་དེ་ག་པར་བཞག་པ་རེད་ཟེར་ན། ཡ་གི་གོང་ལ་གཏན་ཚིགས་དེ་ནི་རྣམ་གསུམ་ཉིད་ཅེས་པའི་རང་འགྲེལ་ལ་བཞག་པ་རེད་ད། རེད་བ། ཡིན་གི་ང་ཚོ་ལེའུ་དང་པོ་ནང་ལ་གཏན་ཚིགས་དེ་ནི་རྣམ་གསུམ་ཉིད་ཅེས་པའི་རང་འགྲེལ་ལ་བཞག་པ་རེད། ད་འདི་གཏན་ཚིགས་དེ་ནི་ཐར་ལམ་གསལ་བྱེད་ཀྱིས་བྱས་ན་གཏན་ཚིགས་དེ་ནི་རྣམ་གསུམ་ཉིད་ཅེས་པའི་རང་འགྲེལ་ལ་བཞག་ཡ་དང་། རྒྱལ་ཚབ་རིན་པོ་ཆེ་གིས་གཏན་ཚིགས་དེ་ནི་རྣམ་གསུམ་ཉིད་ཅེས་པའི་རང་འགྲེལ་ལ་བཞག་ཡ་དང་། ཨ་ནི་མཁས་མཆོག་རིན་པོ་ཆེ་གིས་ཊཱིཀ་ཆེན་ནང་ལ་ཨ་ནི་རྩ་བ་ལ་བཞག་དགོས་ཡ་གི་གནད་འགག་དེ་ག་རེ་འཁེལ་བསྡད་ཡོད་རེད་ཟེར་ན། ད་རྒྱལ་ཚབ་རིན་པོ་ཆེ་གིས་ཐར་ལམ་གསལ་བྱེད་ནས་གསུངས་པ་ཡིན་ན། ཨ་ནི་ཚད་མ་རྣམ་འགྲེལ་གྱི་རྩ་བ་དང་ཚད་མ་རྣམ་འགྲེལ་གྱི་རང་འགྲེལ་གཉིས་པོ་དེ་འཇུག་པ་གཅིག་གིས་བརྩམས་པ་ཡིན་གསུངས་པ་རེད། མཁས་མཆོག་རིན་པོ་ཆེ་གིས་གསུངས་པ་ནང་བཞིན་བྱས་ན་རྩ་འགྲེལ་སྔ་ཕྱི་བརྩམས་པ་ཡིན་མ་གཏོགས་རྩ་འགྲེལ་འཇུག་པ་གཅིག་གིས་བརྩམས་པ་མ་ཡིན་གསུངས་པ་རེད། ད་དེའི་གནད་ཀྱིས་ཨ་ནི་རྒྱས་པ་ཇི་སྐད་བཤད་ཅེས་ཟེར་ཡ་གི་ཇི་སྐད་བཤད་ས་གི་གཞུང་དེ་བཞག་སྟངས་འདྲ་གི་ཡོད་མ་རེད་ད། དེ་ཁ་སང་ང་ཚོ་ཡི་གོང་ལ་ཁ་སང་ཤིང་རྟ་ཚོགས་པ་མགོ་འཁོར་ཚོགས་ཞུགས་འཁོར་ནས་སྐད་བཤད་དེ་ཡིན་པ་འོ་དེ་རེད་ད། རེད་བ། ཡ་ཁྱོད་ཚོ་གོ་སོང་། ཡ་ཐར་ལམ་གསལ་བྱེད་བྱས་ན་ག་རེ་ཡིན་ཟེར་ད། རྩ་འགྲེལ་གཉིས་པོ་དེ། ལ། རྩ་འགྲེལ། རྩ་འགྲེལ་འཇུག་པ་གཅིག་གིས་བརྩམས་པ་ཡིན་ཟེར། རེད་བ། རྩ་འགྲེལ་འཇུག་པ་གཅིག་གིས་བརྩམས་ཟེར་ན། ད་ལྟ་ང་ཚོ་ཡ། གཏན་ཚིགས་དེ་ནི་རྣམ་གསུམ་ཉིད་ཅེས་པའི་རང་འགྲེལ་བྱས་ཡོད་རེད་བ། གཏན་ཚིགས་དེ་ནི་རྣམ་གསུམ་ཉིད་ཅེས་པའི་རང་འགྲེལ་དེ། གཏན་ཚིགས་དེ་ནི་རྣམ་གསུམ་ཉིད་ཅེས་པའི་རང་འགྲེལ་དེ། རྒྱས་པ་ཇི་སྐད་བཤད་ཅེས་ཞུས་པའི་གཞུང་དེ་གི་སྔ་རོལ་དུ་བརྩམས་པ་རེད། རྗེས་སུ་བརྩམས་པ་རེད། རྒྱལ་ཚབ་རིན་པོ་ཆེ་གིས་བྱས་ན། གཏན་ཚིགས་དེ་ནི་རྣམ་གསུམ་མ་རེད་ད། གཏན་ཚིགས་མ་རེད། གཏན་ཚིགས་དེ་ནི་རྣམ་གསུམ་ཉིད་ཅེས་པའི་རང་འགྲེལ་བྱས་ཡོད་རེད་བ། གཏན་ཚིགས་དེ་ནི་རྣམ་གསུམ་ཉིད་ཅེས་པའི་རྩ་བའི་གི་རང་འགྲེལ་དེ། རྒྱས་པ་ཇི་སྐད་བཤད་ཅེས་ཞུས་པའི་གཞུང་དེ་གི་སྔ་རོལ་དུ་བརྩམས་པ་རེད། རྗེས་སུ་བརྩམས་པ་རེད་ཞེས། སྔ་རོལ་དུ་བརྩམས་པ་ཡིན་གསུངས་པ་རེད། ད་མཁས་མཆོག་རིན་པོ་ཆེ་གིས་གསུངས་པ་ནང་བཞིན་བྱས་ན། གཏན་ཚིགས་དེ་ནི་རྣམ་གསུམ་ཉིད་ཅེས་པའི་རང་འགྲེལ་དེ་རྒྱས་པ་ཇི་སྐད་བཤད་ཅེས་ཞུས་པའི་གཞུང་དེ་གི་རྗེས་སུ་བརྩམས་པ་རེད། སྔོན་ལ་བརྩམས་པ་རེད། རྗེས་སུ་གང་ཅི་བརྩམས་པ་རེད། དང་པོ་རྩ་བ་ཆ་ཚང་སྔོན་ལ་བརྩམས་པ་ནི། དང་པོ་རྩ་བ་ཆ་ཚང་སྔོན་ལ་བརྩམས་པ་ནི། དེ་ནི་རང་འགྲེལ་རྗེས་སུ་བརྩམས་པ་རེད་ཟེར། དེ་ཡིན་ཙང་རྒྱལ་ཚབ་རིན་པོ་ཆེ་གིས་གསུངས་པ་ནང་བཞིན་བྱས་ན་རྩ་འགྲེལ་འཇུག་པ་གཅིག་གིས་བརྩམས་པ་རེད། རྩ་འགྲེལ་འཇུག་པ་གཅིག་ཟེར་ན། རྩ་བ་དང་འགྲེལ་པ་གཉིས་པོ་དེ་དཔེ་ཆ་པོ་ཏི་གཅིག་རེད། པོ་ཏི་གཅིག་དཔེ་ཆ་པོ་ཏི་གཅིག་རེད་ཟེར། དཔེ་ཆ་པོ་ཏི་གཅིག་དཔེ་ཆ་པོ་ཏི་གཅིག་ཡིན་ཙང་ནི་རྩ་བ་དང་འགྲེལ་པ་གཉིས་ཀ་མཉམ་དུ་མཉམ་དུ་མཉམ་དུ་མ་བརྩམས། དང་པོ་ངས་ཁ་སང་ཞུས་པ་ཡིན་པ་ག་རེ་ཟ། རྟོག་པའི་དྲ་བ་རྣམ་གསུམ་གྱིས་ཞེས་པའི་རྩ་བ་ཤོ་ལོ་ཀ་མཆོད་བརྗོད་བརྩམས། མཆོད་བརྗོད་ཀྱི་རང་འགྲེལ་བརྩམས། ཨ་ནི། སྐྱེ་བོ་ཕལ་ཆེར་ཕལ་ལ་ཆགས་ཤིང་ཟེར་ཡ་དེ་ག་རེ་ཟ། དགོས་འབྲེལ་ལྔ་བརྩམས། རང་འགྲེལ་བརྩམས། ཨ་ནི། དེ་ག་ནང་བཞིན་ཕྱོགས་ཆོས་དེ་བཞིན་ཁྱབ་པ་ཡིས་ཞེས་པའི་རྩ་བ་བརྩམས། དེ་ནས་རང་འགྲེལ་བརྩམས། དེ་འདྲས་སེ་མར་མཉམ་དུ་མཉམ་དུ་བྱས་རྩོམ་རྒྱུ་རེད་ཟེར། དེ་འདྲས་ཡིན་ཙང་རྗེས་མ་ག་རེ་ཟ། རྩ་བ་དང་རང་འགྲེལ་གཉིས་པོ་དེ་ལོགས་ཀ་བཏོན་པ་རེད་ཟེར། ལོགས་ཀ་བཏོན་པའི་སྐབས་དེ་ལ། རྩ་བ་གི་ནང་ལ། རྩ་ཚིག་དངོས་གནས་མ་ཡིན་མཁན། རང་འགྲེལ་གྱི་བར་ཚིག་མང་པོ་དེ་ནས་ཤོར་བསྡད་ཡོད་རེད་ཟེར། དེ་གསུངས་དེ། ཡ་གི་ང་ཚོ། ག་རེ་ཟ། ཡ་གི་ང་ཚོ་ཚད་མ་13་ནང་ལ་ག་རེ་གསུངས་འདུག་ཚད་མ་13་ནང་ལ་ག་རེ་ཟ། དེའི་རྩ་བ་དེ་ག་རེ་ཟ། གལ་ཏེ་བརྒྱ་བྱིན་སྤྱོད་ཡུལ་མིན། རང་བཞིན་ཡིན་ན་དེ་ཉིད་མེད། འོན་ཏེ་དེ་མེད་རང་བཞིན་མེད། ཇི་ལྟར་དེ་ལས་དུ་བ་འབྱུང་། ཨ་ནི། དུ་བ་རྒྱུ་ཡི་རང་བཞིན་མེད། དེ་ཡི་ནུས་པའི་བྱེ་བྲག་དུ་བ་དུ་མའི་རྒྱུ་མ་ལ། འགྲོ་ན་འཇིག་ན་དེ་རྒྱུ་མེད། ཨང་ག་ཟ་དེ་འོ་དེ། རྗེས་སུ་འགྲོ་དང་ལྡོག་པ་ལས། རྗེས་སུ་འགྲོ་དང་ལྡོག་པ་ལས། གང་ཞིག་གང་གི་རྒྱུ་འགྲོ་དང་། དེ་ཡི་མི་མཐུན་ལས་མི་འགྱུར། དེ་ཕྱིར་མི་མཐུན་ལས་མི་འགྱུར། བསྡུ་བའི་ཚིགས་སུ་བཅད་པའོ་ཟེར་མི་འདུག་དེའི་ཚིག་དེ་རང་འགྲེལ་གྱི་ཚིག་རེད་མ། རྩ་བའི་ཚིག་མ་རེད་ཟེར་བ། དེ་ནི་རང་འགྲེལ་གྱི་བར་ཚིག་ཟིན་མཛད་པ་ལ། ཨ་ནི་དེའི་རང་འགྲེལ་གྱི་བར་ཚིག་དེ་རྩ་བ་ནང་ལ་ཤོར་བཞག་འདུག་ཤོར་བཞག་རྒྱུ་རེད་ཤག་གལ་སྲིད་རང་འགྲེལ་གྱི་བར་ཚིག་དེ་རྩ་བ་ནང་བཅུག་དགོས་ཡོད་ན་ད་དུང་གཞན་དུ་མ་ཡོད་རེད། ཚུར་གང་ག་ཡོད་རྩ་བ་ནང་བཅུག་དགོས་པ་ཐེ་གི་ཟེར་འདུག་བ། འོ་དེ་ཅི་རེད། དེ་རྟགས་ག་རེ་བསྟན་དགོས་རེད། དང་པོ་རྩ་བ་དང་རང་འགྲེལ་གཉིས་དེ་དཔེ་གཅིག་བྱས། དཔེ་གཅིག་བྱས་འོང་དེ་སྐབས་རྗེས་མ་རྩ་བ་ལོགས་ཀ་རང་འགྲེལ་ལོགས་ཀ་སོང་དེ་སྐབས་ག་ས། རྩ་ཚིག་དངོས་གནས་མ་ཡིན་གྱི་རང་འགྲེལ་གྱི་བར་ཚིག་ཡོད་རེད་བ། བར་ཁ་གི་ཚིགས་བཅད་མང་པོ་ཅིག་རྩ་བ་ནང་ཚིག་ཚུད་དེ་འཛུལ་དེ་རེད། ཤོར་དེ་རེད་ཟེར་ད། དེ་ཡིན་ཙང་རྩ་བ་དང་རང་འགྲེལ་གཉིས་པོ་དེ་རྒྱལ་ཚབ་རིན་པོ་ཆེ་གིས་གསུངས་པ་ནང་བཞིན་ན། འཇུག་པ་གཅིག་གིས་བརྩམས་པ་རེད། འཇུག་པ་གཅིག་གིས་བརྩམས་པ་ཡིན་ཙང་ནི་གཏན་ཚིགས་དེ་ནི་རྣམ་གསུམ་ཉིད་ཅེས་པའི་གཞུང་དེ་གི་རང་འགྲེལ་དེ། ཨ་ནི། ད་གིན་རྒྱས་པ་ཇི་སྐད་བཤད་ཅེས་པའི་གཞུང་དེ་གི་རྩ་བ་དེ་སྔ་རོལ་དུ་བྱུང་བ་ཡིན་ཙང་ག་ས། རྒྱས་པ་ཇི་སྐད་བཤད་ཅེས་ཟེར་ཡ་གི་ཨ་ནི་ཇི་སྐད་བཤད་དེ། གཏན་ཚིགས་དེ་ནི་རྣམ་གསུམ་ཉིད་ཅེས་པའི་རང་འགྲེལ་དེ་ལ་ངེས་བཟུང་བྱས་ན་འགྲིག་གི་རེད། ད་མཁས་གྲུབ་རིན་པོ་ཆེ་གིས་བྱས་ན་རྩ་བ་དང་པོ་བརྩམས་ནས་རྒྱས་པ་རྗེས། རྩ་བ་དང་པོ་བརྩམས་ནས་རང་འགྲེལ་རྗེས་སུ་བརྩམས་པ་ཡིན་ཙང་ནི། ཨ་ནི་རྒྱས་པ་ཇི་སྐད་བཤད་ཅེས་ཟེར་ཡ་གི་ཇི་སྐད་བཤད་དེ་གཏན་ཚིགས་དེ་ནི་རྣམ་གསུམ་ཉིད་ཅེས་པའི་རང་འགྲེལ་ལ་བསྙད་པ་ཡིན་ན་འགྲིག་གི་མ་རེད། མི་འགྲིག་པ་ག་རེ་ཟེར་ན།